ང་རང་ཚོའི་སྤུན་ཟླ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་དེ་རིང་ཉིན་16པའི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་གི་ཡིན། དེ་ཡང་ཁ་སང་ང་ཚོ་དུས་གསུམ་བྱེ་བྲག་པའི་སྐོར་ལ་སྦྱངས་པ་རེད་བ། ད་དུས་གསུམ་བྱེ་བྲག་པ་དེ་ལས་སླ་པོའི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། འདས་པ་དང་མ་འོངས་པ་དང་ད་ལྟ་བ་དེ་གས་དེ་ལ་སྔོན་འཇུག་ཐོབ་མ་ཐོབ་བཤད་ཡོང་དུས། མ་འོངས་པ་དང་འདས་པ་གཉིས་ལ་སྔོན་འཇུག་ཡོད་རེད། ད་ལྟ་བ་དང་སྐུལ་ཚིག་གཉིས་ལ་སྔོན་འཇུག་ཡོད་མ་རེད་ཟེར་ཡག་གི་སྔོན་འཇུག་དེ་བ་ཡོད་རེད་ཡོད་མ་རེད་ཟེར་ཡག་གི་གནས་ཚུལ་དེ་སྒང་ལ་ཐུག་ཡོད་རེད། དེ་ནས་དུས་གསུམ་བྱེ་བྲག་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་དུས། མང་ཆེ་བ་95%ལ་ཡ་ཨ་ནི་རྦད་དེ་མགོ་ཅན་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་ཡ་གནས་ཚུལ་གལ་ཆེན་པོ་གཅིག་དེ། དུས་གསུམ་བྱེ་བྲག་པ་ནང་ལོགས་ལ་མང་ཆེ་བ་དེ་ཨ་ནི་ང་ཚོ་ད་ལྟ་མགོ་ཅན་ཡོད་པའི་སྡེ་ཚན་ཡིན་པ་ཡིན་ཙང་། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ནང་ལོགས་ནས་བྱེད་འབྲེལ་གྱི་སྐོར་དེ་དེ་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་གི་སྒྲ་གདངས་ཤུགས་ཆུང་བ་ཕལ་ཆེ་བ་དེ་བྱེད་མེད་ལས་ཚིག་ཆགས་འགྲོ་གི་རེད། དཔེར་ན། དེ་ནང་ལོགས་ལ་བསྐོར་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་བྱས་ནས་ཡོད་རེད། དེ་གི་བྱེད་མེད་ལས་ཚིག་དེ་འཁོར་ཆགས་འགྲོ་གི་རེད། སྒྲིག་ཟེར་ནས་ཡོད་རེད། དེ་བྱེད་འབྲེལ་ལས་ཚིག་རེད། དུས་གསུམ་བྱེ་བྲག་པ་རེད། ཡིན་ན་ཡང་དེ་གི་བྱེད་མེད་ལས་ཚིག་དེ་དུས་གསུམ་ཐོར་བུ་བ་ནང་ལོགས་ལ་ཡ་འགྲིག་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། བཀོལ་ཟེར་ཡ་འདྲ་བོ་དེ་འདྲ་ལ་འཁོལ་ཟེར་ཡ་སོགས་འདྲ་བོ་དེ་འདྲ་བྱས་ནས། གང་ལྟར། བྱེད་འབྲེལ་ལས་ཚིག་གི་རྣམ་གཞག་མང་པོ་ཞེ་པོ་ཅིག་དེ་དུས་གསུམ་བྱེ་བྲག་པའི་ནང་ལོགས་ཐོན་གྱི་ཡོད་རེད། གང་ཡིན་ལབ་ཡིན་ན་བྱེད་འབྲེལ་ལས་ཚིག་ལ་ཕལ་ཆེ་བ་དེ་ལ་མགོ་ཅན་ཡོད་རེད་པ། བྱེད་འབྲེལ་ལས་ཚིག་ད་ལྟ་ག་རེ་ཟེར་དགོས་རེད་པས་ནི་དུས་གསུམ་བྱེ་བྲག་པ་ནང་ལ་ཡོད་བསྡད་པའི་བྱེད་འབྲེལ་ལས་ཚིག་ཕལ་ཆེ་བ་དེ་ལ་མགོ་ཅན་ཡོད་པ་ཡིན་དུས་ད་གནས་ཚུལ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ད་ལྟ་ང་ཚོ་དུས་གསུམ་གྱི་རྣམ་གཞག་དེ་ཚར་བའི་རྗེས་ལ། ཉི་མ་གཅིག་ལ་ཡ་བྱེད་འབྲེལ་དང་དེས་དྲངས་པའི་བྱེད་མེད་ཀྱི་རྣམ་གཞག་གི་རྣམ་གཞག་དེ་རིམ་པས་བྱས་ནས་ཞུ་གི་ཡིན། ད་དེ་རིང་ང་ཚོ་སྐབས་སུ་བབ་པ་ཞུ་ཡ་དེ་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་ནས་ཡོད་པའི་ནང་ལོགས་ནས་དུས་གསུམ་ཐོར་བུ་བའི་རྣམ་གཞག་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ལྟ་ངས་བྲིས་བཞག་པའི་དབྱིན་བོད་སྐད་བརྡ་ཞིབ་བསྡུར་གྱི་ནང་ལོགས་ལ། པར་དེ་ཁྱེད་རྣམ་པ་ཚོ་ལ་ཕུལ་བ་ནང་བཞིན་རེད། དུས་གསུམ་ཐོར་བུ་བ་ཟེར་དེ་དེ་ཚིག་ཁོ་རང་གི་ངོ་གདོང་ལ་བལྟས་པ་ཡིན་ན་ཡང་། ཐོར་བུ་བ། འཐོར་ཞེས་པ་དེ་ཨ་ནི་རུག་རུག་མེད་པ་ཅིག་ལ་འཐོར་ཟེར་བ། ང་ཚོ་བོད་སིལ་བུ་འཐོར་ཡིན་ན་ཅིག་ཟེར་གྱི་འདུག་བྱས་ཙང་། རུག་རུག་མེད་པ་ཅིག་ལ་འཐོར་ཟེར་གྱི་རེད་པ། འཐོར་ཟེར་དེ་བྱེད་མེད་ལས་ཚིག་ཅིག་རེད། དེ་གི་བྱེད་འབྲེལ་ལས་ཚིག་དེ་ལ་གཏོར་ཟེར་གྱི་རེད་པ། གཏོར་ཟེར་དུས་ཙམ་པ་ལ་རྡོག་རྡོག་མེད་པ་བྱས་ནས་ཞིབ་ཞིབ་བཟོ་བཞག་པ་དེ་ལ་གཏོར་བ་ཟེར་གྱི་རེད་པ། ཞིབ་ཞིབ་ཆགས་འགྲོ་ཡ་དེ་ལ་ཡང་འཐོར་བ་ཟེར་གྱི་རེད་པ། དེ་འདྲ་ཡིན་ཙང་དེ་ལ་ཡང་དུས་གསུམ་ཐོར་བུ་བ་ཟེར་གྱི་རེད། དུས་གསུམ་ཐོར་བུ་བ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས། དུས་གསུམ་སྤྱིར་བཏང་པ་ཡིན་ན་ཁོ་རང་ལ་སྒྲིག་འཛུགས་གཅིག་འདུག་བ། དེའི་ནང་ལ་99%་འཛུལ་འགྲོ་གི་འདུག་བ། ཨ་ནི་བྱེད་ཚིག་མ་ནི་བྱེད་པ་མོ་ཡི་ཕུལ། བྱ་ཚིག་ག་རེ་ཟེར་དགོས་རེད། བྱེད་ཚིག་མ་ནི་བྱེད་པ་མོ་ཡི་ཕུལ། པ་སྡེ་ལས་གཞན་དེ་ལ་ཕོ་ཡི་ཕུལ་ཟེར་ནས་དེའི་ནང་ལོགས་ལ་འཛུལ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་དུས་གསུམ་བྱེ་བྲག་པ་འདྲ་པོ་ཅིག་ཡིན་ན་བྱ་བ་དང་ནི་འདས་པ་ཕོ་ཡི་ཕུལ་ཟེར་ནས་ལབ་ཡོང་དུས་ཨ་ནི་དེའི་ནང་ལོགས་ལ་ཆ་ཚང་ཅིག་འཛུལ་འགྲོ་གི་ཡོད་རེད། ཡིན་ན་ཡང་དུས་གསུམ་ཐོར་བུ་བ་དེ་ལ། ག་འདྲས་ཡོད་རེད་ཟེར་དུས་ཙམ་པ་ལ་རྡོག་རྡོག་བྱས་ནས་གཅིག་སྟོན་ཡོད་མ་རེད། ཐོར་བུ་བྱས་ནས་ད་ཚོམ་བུ་ཚོམ་བུ་བྱས་ནས་ལྷག་བསྡད་པ་ཡིན་པ་ཙམ་དུ་མ་ཟད། བོད་པའི་བྱ་ཚིག་ཕལ་ཆེ་བ་དེ་དུས་གསུམ་ཐོར་བུ་བ་ནང་ལོགས་ལ་ཡོད་རེད། དེ་ཡོད་པ་ཡིན་དུས་ད་དུས་གསུམ་ཐོར་བུ་བ་ཟེར་ཡ་དེ་ལ་སྡེ་ཚན་འདྲ་པོ་བྱས་པ་ཡིན་ན། གཅིག་སྡེ་ཚན་གསུམ་འདྲ་པོ་ཅིག་ནང་ལ་ཕལ་ཆེར་འདུས་བསྡད་པའི་བཟོ་འདྲ་པོ། དུས་གསུམ་ཐོར་བུ་བ་གི་སྡེ་ཚན་དང་པོའི་དེའི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད་པས། དུས་གསུམ་ཀ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་བསྡད་མཁན་གྱི་སྡེ་ཚན་འདྲ་པོ་གཅིག་དང་། ཡང་སྡེ་ཚན་གཉིས་པ་དེ་ལ་ཡིན་ན་དུས་གསུམ་ཀ་ལ་སྔོན་འཇུག་ཡོད་པ་ཡིན་ན་ཡང་དེ་འདྲ་བའི་སྔོན་འཇུག་མ་ཡིན་ན་མ་ཆ་ཚང་། བ་ཡིན་ན་བ་ཆ་ཚང་། འ་ཡིན་ན་འ་ཆ་ཚང་ལ་འ་ཐོབ་པ་བྱས་ནས་སྔོན་འཇུག་འགྱུར་བ་མ་འགྲོ་མཁན་གྱི་རིགས་གཅིག་དང་། ཡང་གསུམ་པ་དེ་ལ་ཡང་འགྱུར་བ་འགྲོ་བ་ཡིན་ནའི་འགྱུར་བ་འགྲོ་སྟངས་དེ་མི་འདྲ་བ་མི་འདྲ་བ་བྱས་ནས་འགྲོ་སྟངས་མི་འདྲ་བ་བཞི་ལྔ་ཅིག་གི་ཐོག་ནས་འགྲོ་ཡ་ཡོད་པ། དེ་འདྲས་བྱས་ནས་དུས་གསུམ་ཐོར་བུ་བ་ཟེར་ཡ་དེ་གནས་སྟངས་དེ་འདྲས་ཅིག་ལ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ད་དུས་གསུམ་ཐོར་བུ་བ་གི་མཚན་ཉིད་ཁོ་རང་ནང་ལོགས་ལ་བལྟས་པ་ཡིན་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་ཅིང་། འོན་ཀྱང་འཕུལ་བའི་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཟེར་ཡ་གི་ཚིག་དེ་རེད། ད་དེ་གི་དོན་དག་འདྲ་པོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དུས་གསུམ་ཐོར་བུ་བ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ལབ་པ་ཡིན་ན། གང་ཞིག་ལ་དུས་གསུམ་ཀ་ལ་འཕུལ་མེད་པ། ད་དེ་གི་སྡེ་ཚན་གཅིག་རེད། ཨ་ནི་དུས་གསུམ་གང་ཞིག་དུས་གསུམ་ཀ་ལ་འཕོ་ཆད་རྩ་བ་ཉིད་ནས་མེད་པའི་ཐོག་ནས་འགྲོ་ཡ། དཔེར་ན་ཨམ་ཅོག་གི་གོ་གོ་གོ་ཐོས་ཐོས་ཐོས་ཟེར་ཡ་བཟོ་འདྲ་བོ་དེ་འདྲས་བྱས་ནས་སླེབས་ཡོད་པ་ཡིན་ན། ཨ་ནི་དུས་གསུམ་ཀ་ལ་འཕོ་ཡུལ་རྩ་བ་ཉིད་ནས་མེད་པའི་ཐོག་ནས་འགྲོ་ཡ་དང་། ཨ་ནི་གཉིས་པ་དེ་ལ་ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་དང་ཟེར་དུས། དུས་གསུམ་ཀ་དེ་ལ་སྔོན་འཇུག་ཡོད་པ་ཅིག་ཡིན་པ་ཡིན་ན་ཡང་། སྔོན་འཇུག་ཡོད་པ་དེ་ཡོད་པ་རང་འཇགས་བྱས་ནས་དུས་གསུམ་ཀ་ལ་སྔོན་འཇུག་ད་ག་རང་ཐོབ་པ་མ་གཏོགས་སྔོན་འཇུག་འགྱུར་བ་མ་འགྲོ་མཁན་གྱི་རིགས། དཔེར་ན་མཁྱེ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 ན་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་གསུམ་པ་དེ་ལ་འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ་ཟེར་ཡོང་དུས་ཙམ་པ་ལ། ཡང་སྔོན་འཇུག་འགྱུར་བ་འགྲོ་གི་རེད་པས་ཟེར་ན། ཡང་སྡེ་ཚན་གཅིག་གི་ནང་ལོགས་ལ་སྔོན་འཇུག་འགྱུར་བ་འགྲོ་བསྡད་མཁན། ཡིན་ན་ཡང་སྔོན་འཇུག་འགྱུར་བ་འགྲོ་སྟངས་དེ་དུས་གསུམ་སྤྱི་བཏང་པའི་སྔོན་འཇུག་འགྱུར་བ་འགྲོ་སྟངས་ཀྱི་སྒྲིག་གཞི་དེ་ནང་བཞིན་ཡང་མ་ཡིན་མཁན། དུས་གསུམ་བྱེ་བྲག་པའི་ཨ་ནི་ཕར་ལྡོག་པ་ལ་ལ་ད་ད་ན་རོ་ལྡོ་ག་ལྡོག་ཟེར་གྱི་ཡོད། དེ་གས་ཀྱི་ལ་མགོ་ཅན་ཆགས་ཀྱི་འདུག་བ། དེ་གས་དེ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དུས་གསུམ་ཀ་ལ་འཕོ་ཡུལ་མེད་པའི་བརྩེགས་པའི་དུས་གསུམ་ཐོར་བུ་བ་ཟེར་བྱས་ནས། འོ་ཡ་དེ་ཆགས་ཀྱི་ཡོད་རེད། དེ་ངས་ཁྱེད་རང་པར་ཞིག་བརྒྱབ་ནས་བསྐུར་ཡིན། སྔོན་འཇུག་འགྱུར་བ་འགྲོ་སྟངས་ཀྱི་སྒྲིག་གཞི་དེ་དང་ཡང་མ་མཐུན་མཁན། དེ་དང་མ་མཐུན་པའི་ཐོག་ནས་འགྱུར་བ་འགྲོ་ཡ་ཡིན་པ་ཡིན་ཙང་། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། ཁ་ཅིག་ལ་སྔོན་འཇུག་མེད་པ། ཁ་ཅིག་ལ་སྔོན་འཇུག་འགྱུར་བ་མ་འགྲོ་མཁན། ཁ་ཅིག་ལ་སྔོན་འཇུག་འགྱུར་བ་འགྲོ་མཁན་ཟེར་ནས་ཡོད་པ་ཡིན་དུས། ད་མི་འདྲ་བ་མང་པོ་ཞེ་པོ་ཅིག་དེ་ནང་ལ་འདུས་བསྡད་པ་ཡིན་ཙང་། མི་འདྲ་བ་མང་པོ་ཞེ་པོ་ཅིག་དེ་ནང་ལོགས་ལ་ཡ། ད་ག་སོགས་རེད། དུས་གསུམ་གཅིག་གི་ནང་ལོགས་ལ་སྒྲོམ་གཞི་གཅིག་གི་ནང་ལ་མ་ཚུད་པ་བྱས་ནས་ཚོམ་བུ་ཚོམ་བུ་བྱས་ནས། ཨ་ནི་སིལ་བུ་སིལ་བུ་བྱས་ནས་ཐོར་བུ་ཐོར་བུ་བྱས་ནས་ཡོད་པ་ཡིན་དུས་ཙམ་པ་ལ། འདི་ཡི་མིང་ལ་ཡ་དུས་གསུམ་ཐོར་བུ་བ་ཟེར་བྱས་ནས་ལབ་ཀྱི་ཡོད་རེད་ཟེར་བྱས་ནས། ད་དུས་གསུམ་ཐོར་བུ་བ་ཞེས་བརྗོད་དགོས་པའི་རྒྱུ་མཚན་དེ་རེད། འདི་གལ་གནད་ཆེན་པོ་འདྲ་པོ་སོང་ཙང་། དུས་གསུམ་ཐོར་བུ་བ་ཟེར་དུས་ཚིག་དེ་གི་དོན་དག་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། མ་གཏོགས་དེང་སང་ཡང་མཁས་པ་ཁག་ཅིག་གིས་དུས་གསུམ་ཐོར་བུ་བ་ཟེར་མཁན་དེ་ལོགས་ཀ་བཞག་ནས་སོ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 ་གི་སྡོམ་ཚིག་ལོགས་ཀ་བཟོས་ནས་འགྲོ་གི་འདུག་ད་ངས་ག་རེ་ཡིན་ན་ཡང་ཐོག་མར་སུས་ཀྱིས་སྲོལ་གཏོད་བྱས་ཡོད་པ་ཡིན་ནའི་དེ་གི་རྗེས་སུ་འབྲངས་ནས་འགྲོ་བཞག་ན། ཨ་ནི་རྩ་བ་བརྟན་པ་འདྲ་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་ཙང་དུས་གསུམ་ཐོར་བུ་བ་ཟེར་མཁན་དེ་ལ་རིགས་གསུམ་འདུག་སྔོན་འཇུག་རྩ་བ་ཉིད་ནས་མེད་པའི་སྡེ་ཚན། སྔོན་འཇུག་གཅིག་ཡོད་པ་དེ་འགྱུར་བ་མ་འགྲོ་མཁན་གྱི་སྡེ་ཚན། འགྱུར་བ་འགྲོ་ན་ཡང་སྤྱི་དང་བྱེ་བྲག་གཉིས་ཀྱི་འགྱུར་བ་འགྲོ་སྟངས་ནང་བཞིན་མི་མཐུན་མཁན་གྱི་དེ་འདྲ་བྱས་ནས་སྡེ་ཚན་གསུམ་འདུག་སྡེ་ཚན་གསུམ་བྱས་ནས་རྣམ་པ་དེ་ནི་དབྱེ་བ་སིལ་བུ་བྱས་ནས་གནས་ཡོད་པ་ཡིན་ཙང་། དེ་ཡི་མིང་ལ་དུས་གསུམ་ཐོར་བུ་བ་ལབ་ཀྱི་ཡོད་རེད་ཟེར་བྱས་ནས། ད་ང་ཡང་འགྲེལ་བཤད་དེ་ཚོ་རྒྱབ་ཀྱི་ཡོད། འོ་ཡ་དེ་འདྲའི་ཅིག་རེད། ད་དེ་ཡིན་པ་ཡིན་ན་ད་དེ་འདྲ་བའི་གི་དེའི་ནང་ལོགས་ནས་དང་པོ་དེ་ཡིན་ད། ད་དང་པོ། གང་ཞིག་དུས་གསུམ་ཚིག་ལ་འཕོ་མེད་དང་ཟེར་ཡ་གི། འཕོ་མེད་ཅིང་ཟེར་ཡ་གི་དེའི་ནང་ལོགས་ལ། དུས་གསུམ་ཀ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པ་རེད་ཟེར་ཡ་དེ་ལ་ཡང་ངས་དབྱེ་བ་འདྲ་པོ་ཕྱེ་ན། སྦྱང་བདེ་པོ་བྱས་ནས་དབྱེ་བ་ཕྱེ་སྟངས་གཉིས་ཕྱེ་དགོས་འདུག་བསམ་རེད། ཨ་ནི། ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི། དུས་གསུམ་ཀ་དེ་ལ་ཡ་ག་རེ་ཞུ་དགོས་རེད་པས་ནི། སྔོན་འཇུག་རྩ་བ་ཉིད་ནས་མེད་པ་དེ་ལ། ཨ་ནི། རྐྱང་པ་གི་སྡེ་ཚན་གཅིག་དང་བརྩེགས་པའི་གི་སྡེ་ཚན་ཟེར་ནས་ངས་གཉིས་འདུག་དཔེར་ན་ཆ་བཞག་པ་ཡིན་ན། གོ་གོ་ཐོས་ཐོས་ཐོས་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དུས་གསུམ་ཀ་ལ་སྔོན་འཇུག་མེད་པ་རེད། རེད་བ། དུས་གསུམ་ཀ་ལ་སྔོན་འཇུག་མེད་པ་རེད་དེ། དུས་གསུམ་ཀ་ལ་སྔོན་འཇུག་མེད་པའི་ནང་ལོགས་ནས་རྐྱང་པ་གི་སྡེ་ཚན་དེ་ཆགས་ཀྱི་ཡོད་རེད། ར་མགོ་ལ་མགོ་ས་མགོ་གང་ཡང་ཡོད་མ་རེད། ཨོ་ཡ། ར་མགོ་ལ་མགོ་ས་མགོ་མེད་པའི་གི་རྣམ་གཞག་དུས་གསུམ་ཀ་ལ་སྔོན་འཇུག་མེད་པའི་གི་སྡེ་ཚན། དེ་ལ་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ང་ཚོ་དཔེ་ཆ་འདྲ་པོ་ཅིག་ཁུག་འདི་གི་ཅ་ལག་འདི་ཁུག་གི་རེད་པས་ཟེར་ནས་ཁ་ཤས་ཀྱིས་ཁུག་ག་ཁུག་ཟེར་ཡ་འདྲ་པོ་དང་། ཨ་ནི་འདི་ལ་ཁེབས་ཀྱི་རེད། དེ་གི་དེ་ལ་ཁེབས་ཀྱི་འདུག་པས་ཟེར་ཡ་གི་ཁ་འགྲེང་བུ་ཁེ་བ་ས་ཁེབས་ཟེར་ཡ་འདྲ་པོ་དང་། གཞན་ལ་ངོ་ཚ་ནས་ཁྲེལ་བ་ཟེར་ཡ་གི་ཁྲེལ་བ་ཟེར་ཡ་དེ་ད་ཁ་ར་བཏགས་ཁྲ་འགྲེང་བུ་ཁྲེ་ལ་ཁྲེལ་ཟེར་ཡ་འདྲ་པོ་དང་། དེ་གི་དབྱངས་དེ་གྱེར་བ་རེད་ཟེར་ཡ་གི་ག་ཡ་བཏགས་གྱ་འགྲེང་བུ་གྱེ་ར་གྱེར་དང་། དུག་ལོག་གོན་ཟེར་ཡ་གི་ག་ན་རོ་གོ་ན་གོན་དང་། དེ་ནི་ཡོངས་སུ་གྲགས་པ་རེད་ཟེར་ཡ་གི་གྲགས་དང་། ད་ག་ནང་བཞིན་གྱི་དྲངས་སོང་ཟེར་ཡ་གི་དྲངས་པ་དང་། ཨ་ནི་ད་ག་ནང་བཞིན་གྱི་གླ་ཟེར་ཡ་གི་གླ་བ། ང་ཚོ་ཅིག་མོ་ཊ་ཅིག་གླ་བ་ཡིན་ཟེར་ཡ་གི་གླ་བ། ད་དེ་གིས་མཚོན་པའི་ད་དེ་ལ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ང་ཚོ་ཆ་ཚང་ཅིག་ངས་འདིར་མ་ཞུ་ཐུབ་ས་མ་རེད། དེ་གས་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། དུས་གསུམ་ཀ་ལ་སྔོན་འཇུག་གཏན་ནས་མ་ཐོབ་མཁན་གྱི་ར་མགོ་ལ་མགོ་ས་མགོ་མེད་པའི་རྐྱང་པའི་དུས་གསུམ་ཐོར་བུ་བ་དེ་ཆགས་ཀྱི་ཡོད་རེད། འོ་ཡ། དེ་གི་དཔེ་མཚོན་ནི་ད་ཁྱེད་རང་ཚོ་གི་འོ་དེ་ནང་ལོགས་ནས་གང་མང་མང་ཅིག་སོ་སོ་གིས་འཚོལ་གནང་ཡ་རེད། དེ་མ་གཏོགས་ཞེ་པོ་ཅིག་དཀའ་ལས་ཁག་པོ་གང་ཡང་ཅིག་ཡོད་མ་རེད། གང་ཡིན་ཅིག་ནི་ཡོད་མ་རེད་ཟེར་དུས། འདི་མ་འོངས་པ་ལ་འདི་ཐོབ་ཀྱི་རེད། འདས་པ་ལ་འདི་ཐོབ་ཀྱི་རེད་ཟེར་ཡ་དེ་གང་ཡང་ཅིག་ཡོད་མ་རེད། དུས་གསུམ་སྐུལ་ཚིག་དང་བཅས་པ་ལ་གཅིག་པ་རེད། ད་སྐབས་འདི་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་ཆོག་གི་རེད་ཟེར་དུས་ཙམ་པ་ལ། ཅིག་འདས་པ་དེ་ལ་ཡང་ས་སླེབས་མ་སླེབས་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོང་ཆོག་རེད། དཔེར་ན། ཅ་ལག་ཉོ་ཟེར་ཡ་ལྟ་བུ་ཡིན་ན་མ་འོངས་པ་ཉ་ན་རོ་ཉོ། ད་ལྟ་བ་ཉ་ན་རོ་ཉོ་རེད་བ། ཡིན་ན་ཡང་འདས་པ་སླེབས་ཡོང་དུས་ཉ་ན་རོ་ཉོ་ས་ཉོས་ཟེར་ཡ་འདྲ་པོ་རེད་བ། དེ་འདྲའི་གི་ས་སླེབས་ཡ་གི་དེ་འདྲའི་ཏོག་ཙམ་ཏོག་ཙམ་དོ་སྣང་བྱེད་དགོས་རེད། དེ་ནས་ཡང་ཅ་ལག་གླ་བ་ང་ཚོ་མོ་ཊ་འདྲ་པོ་དེ་འདྲའི་གླ་བ་ཁང་པ་དེ་འདྲའི་གླ་བ་ཟེར་ཡག་གི་གླ་ནས་ཡིན་ན་ག་ལ་བཏགས་གླ་ཟེར་ཡ་དེ་རེད་བ། དེ་གི་མ་འོངས་པ་ལ་ག་ལ་བཏགས་གླ་རེད། ད་ལྟ་བ་ལ་ཡང་ག་ལ་བཏགས་གླ་རེད། ཡིན་ན་ཡང་འདས་པ་སླེབས་ཡོང་དུས་ག་ལ་བཏགས་གླ་ས་གླས་བྱས་ནས་ས་སླེབས་ཀྱི་རེད་བ། དེ་གས་ཀྱི་ས་སླེབས་ས་དེ་འདྲ་ལ་ཏིས་ཏིས་དོ་སྣང་གནང་དགོས་རེད་མ་གཞི། གཞན་དམིགས་བསལ་གྱི་གལ་སྐུ་ཆེ་མི་འདྲ་བ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལ་ཡང་རྒན་གྱིས་རྒན་ཨ་ནི་མཁས་དབང་བེ་རི་འཇིགས་མེད་ཀྱིས་འདི་འདྲ་ཅིག་གསུངས་འདུག་བ། དེ་སོགས་རྐྱང་པའི་མིང་གཞི་ཡིན། འདི་ཡི་བྱེད་འབྲེལ་བྱེད་མེད་སོགས། མགོ་རྗེས་མེད་པའི་བྱ་ཚིག་ཡིན། དེས་མཚོན་གཞན་ཡང་ཤེས་པར་གྱིས་ཅེས་ནས། འོ་ཡ། དེའི་སྡོམ་ཅིག་བརྒྱབ་འདུག་བ། འོ་ཡ། དེ་གས་ཀྱི་སྡོམ་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཐུགས་ལ་བཞག་ཡ་བྱས། ད་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། དུས་གསུམ་ཀ་ལ་ཕུལ་མེད་པ་ཡིན་པ་གང་ཞིག་ལ་བརྩེགས་པ་ཡིན་པ་དེ་འདྲའི་རིགས་ཅིག་ཡོད་རེད། དཔེར་ན་ཆུ་དེ་ཚོ་སྐམ་འགྲོ་སོང་ཟེར་ཡག་གི་ས་ཀ་བཏགས་སྐ་མར་སྐམ་ཟེར་ཡག་འདྲ་བོ་དང་། དེ་འཇིག་རྟེན་རྒུད་པ་ཇི་སྙེད་པ་རྒུད་པ་ཟེར་ཡག་གི་ར་ག་བཏགས་རྒ་ཞབས་ཀྱུ་རུ་ད་རྒུད་ཟེར་ཡག་འདྲ་བོ་དང་། དགྲ་ལས་རྣམ་པར་རྒྱལ་བ་རེད་ཟེར་ཡག་གི་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད་འདི། འདི་རྐང་པ་དེ་ངས་དེང་སང་ཨ་ནི་རྨ་ཐོན་བྱས་ནས་སྐྲངས་ལས་ཤག་ཟེར་ཡག་གི་ས་ཀ་བཏགས་སྐ་ར་བཏགས་སྐྲ་ང་སྐྲངས་ཟེར་ཡག་འདྲ་བོ་དེ་འདྲ་ལ་ཆ་མཚོན་པ་ཡིན་ན། དེ་གས་ཡོངས་སུ་རྫོགས་པ་དེ་དུས་གསུམ་ཐོར་བུ་བ་གི་ནང་ལོགས་ནས་གང་ཞིག་དུས་གསུམ་ཚིག་ལ་ཕུལ་མེད་དང་ཟེར་ཡ་དེ་རེད། དེའི་ནང་ལོགས་ནས་ཕུལ་མེད་པ་ནང་ལོགས་ནས་རྐྱང་པ་དང་མགོ་བརྩེགས་པ་གཉིས་ཡོད་པའི་ནང་ལོགས་ནས་བརྩེགས་པ་ཅན་ཆགས་དགོས། གང་ཡིན་ཟེར་ན་འདི་ནང་ལ་ར་མགོ་ལ་མགོ་ས་མགོ་ཡོད། དཔེར་ན་སྐྲངས། ས་མགོ་ཡོད་པ། སྐམ་ས་མགོ་ཡོད་པ། རྒྱལ་ར་མགོ་ཡོད་པ་ཆགས་ཀྱི་འདུག་བ། ཨ་ནི་ཡང་ཅིག་ཉི་མ་འདས་པ་ཟེར་ཡ་འདྲ་པོ་དང་། ཨ་ནི་བླུགས་པ་ལ་བསྡུས་པ་ཟེར་ཡ་འདྲ་པོ་དང་། འོ་ཡ། ད་དེ་གས་དེ་ལ་དུས་བྱ་ཚིག་མང་པོ་ཡོད་པ་ཡིན་ཙང་ཆ་ཚང་ཤེས་ཐུབ་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་དེ་གས་ཀྱི་རོབ་རོབ་ཅིག་ཨ་ནི་སོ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 ་གི་དོ་སྣང་གནང་ཡ་འདི་གལ་ཆེན་པོ་རེད། དེ་ནང་ལ་ངས་ཡོངས་གྲགས་འདྲ་པོ་ཅིག་ལབ་པ་ཡིན་ན་བྱ་བ་ངན་པ་སྤངས་པ་ཟེར་ཡ་གི་སྤངས་དང་། ཐལ་མོ་སྦྱར་ཟེར་ཡག་གི་སྦྱར་དང་། ཨ་ནི་ག་རེ་ཟེར་དགོས་རེད། གཟུགས་པོ་ལ་རྨ་བཟོ་བ་ལ་རྨས་པ་ཟེར་གྱི་རེད་བ། རྨས་པ་ཟེར་ཡག་གི་ར་མ་བཏགས་རྨ་ས་རྨས་དང་། ད་ནང་བཞིན་གྱི་སྨྲ་བ་ལ་ས་མ་བཏགས་སྨ་ར་བཏགས་སྨྲ་ཟེར་གྱི་རེད་བ། ང་ཚོ་སྨྲ་བ། དེ་གི་དེ་ནི་འདས་པ་དེ་ལ་ས་མ་བཏགས་སྨ་ར་བཏགས་སྨ་ས་སྨྲས། འདི་འདས་པ་དེ་ལ་ས་མ་བཏགས་སྨ་ར་བཏགས་སྨ་ས་སྨྲས་ཟེར་ནས་དབྱངས་མེད་པ་ཡིན་ཙང་སྐུལ་ཚིག་ལ་ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ་ས་སྨོས། སྨྲོས་ཤིག་ཟེར་ནས་ལབ་དགོས་རེད་བ། དེ་གས་དེ་དེ་སྔོན་གྱི་ང་ཚོ་དུས་གསུམ་སྤྱི་བཏང་པ་དང་བྱེ་བྲག་པའི་གི་སྒྲོམ་གཞི་དེ་ནང་བཞིན་བྱས་ནས་འགྲོ་ཡ་རེད་མ་གཏོགས་དམིགས་བསལ་གྱི་ཐོས་པ་གང་ཡང་ཡོད་མ་རེད། འོ་ཡ། ད་དེ་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དུས་གསུམ་ཀ་ལ་སྔོན་འཇུག་མེད་པ་གང་ཞིག་དུས་གསུམ་ཚིག་ལ་ཕུལ་མེད་དང་ཞེས་པའི་སྡེ་ཚན་དེའི་ནང་གི་ད་ཕུལ་མེད་པ། ཕུལ་མེད་པ་དེ་ལ་ཡང་རྐྱང་པའི་གི་ཐོག་ནས་ཕུལ་མེད་པ་གཅིག་དང་། བརྩེགས་པའི་ཐོག་ནས་ཕུལ་མེད་པ་གཉིས་ནང་ལོགས་ནས་བརྩེགས་པའི་ཐོག་ནས་ཕུལ་མེད་པ་དེའི་ཆ་ནས་དེ་ལ་མཁས་དབང་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་གྱིས་ག་རེ་གསུངས་ཤག་ཟེར་ན། དེ་དག་མགོ་འདོགས་བརྩེགས་པའི་རིགས། དེ་ཚུལ་མང་དུ་ཤེས་པར་བྱ། ཟེར་ནས། ཨ་ནི་ད་དེའི་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་གཙོ་བོ་མགོ་ཅན་ཡོད་པའི་རིགས་ཆགས་ཀྱི་འདུག་བ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ། ཨ་ནི་འདི་གས་དེ་ལ་ཡང་ཡིན་གཅིག་མིན་གཅིག་ཐུགས་སྣང་གནང་ཡ་འདི་ཞེ་པོ་གལ་ཆེན་པོ་རེད། ད་ཆ་གཅིག་ཤེས་ན་འགྲིག་ཚར་རེད་མ་གཞི། ཡང་ད་ཆ་འདས་པ་དང་མ་འོངས་པ་དང་ད་ལྟ་བ་ལ་དེ་འདྲས་ཀྱི་ཁྱད་པར་མེད་པ་ཡིན་ཙང་ད་ཆ་གཅིག་དེ་ཡག་པོ་ཤེས་ཡ་དཔེ་གལ་ཆེན་པོ་རེད། དཔེར་ན་རེ་བ་ཆ་བཞག་པ་ཡིན་ན་ཅིག་ག་རེ་ཟེར་རེད། བུམ་པ་འདི་གས་ཀྱི་ཞབས་རྡོལ་ཤག་ཟེར་ཡ་གི་རྡོལ་ཡིན་ན་ར་ད་བཏགས་རྡ་ན་རོ་རྡོ་ལ་རྡོལ་དང་། དེ་ནི་གཞན་པ་ཅིག་ལ་ཡ་མ་དགའ་བ་བྱེད་ཡ་དེ་ལ་ཡ་སྡང་བ་ཟེར་ཡ་དེ་ལ་ཡིན་ན་ས་ད་བཏགས་སྡ་ང་སྡང་དང་། ད་ནང་བཞིན་གྱི་མེ་ཏོག་དེ་རྙིང་པ་ཆགས་འགྲོ་གི་ཡོད་དེ་གས་དེ་ལ་མེ་ཏོག་དེ་རྙིད་པ་ཟེར་ཡ་འདྲ་པོ་དང་། དེ་ནས་དེའི་གཞུག་གུ་དེ་ལ་ཡ་དཔེར་ན་མི་གཞན་པ་ཅིག་ལ་ཡི་གེ་བཏང་བ་ལ་ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ང་སྤྲིངས་ཟེར་ནས་བཤེས་པའི་སྤྲིངས་ཟེར་ལབ་ཡོད། འོ་དེ་གས་བཟོ་འདྲ་པོ་དེ་འདྲ་གི་ད་ཆ་ཤེས་དགོས་པ་རེད་མ་གཏོགས། འདི་ལ་ཡིན་ན་ཨ་ནི་མ་འོངས་པ་དང་ད་ལྟ་བ་དང་འདས་པ་དང་དམིགས་བསལ་གྱི་ཁྱད་པར་ཞེ་དྲག་འགྲོ་གི་མེད་པ་ཡིན་དུས་སྦྱང་ལས་སླ་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་ཙང་དེ་མ་གཏོགས་ངས་ངག་ཐོག་ནས་ཕར་ཞུ་ཡ་གང་ཡང་མི་འདུག་ད་དེ་གས་དེ་སོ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 ་གི་ད་ཆ་ལ་སོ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 ་གི་ལྟ་ཡ་རེད་མ་གཞི་འདི་ལ་དམིགས་བསལ་གྱི་ཐབས་ལམ་སྟོན་ས་གང་ཡང་ཡོད་མ་རེད། དེ་གས་དེ་གི་འཐུས་པ་ཅིག་ཡིན། ད་དེ་གཞུག་གུ་དེ་ལ་འཕུལ་ཡིག་ལ་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་ཟེར་ཡ་དེ་རེད། ད་དེ་ཡང་ང་ཚོ་དུས་གསུམ་ཐོར་བུ་བ་དེ་ལ་རིགས་གཉིས་པ་དེ་རེད་བ། དང་པོ་དེ་ག་རེ། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་ཡ་དེ་རེད་བ། གཉིས་པ་དེ་ག་རེ། ཡོད་ཀྱང་འཕུལ་ཡོད་ཅིག་ལ་འགྱུར་མེད་དང་ཟེར་ཡ་དེ། ད་ཡོད་ཀྱང་འཕུལ་ཡོད་ཅིག་ལ་འགྱུར་མེད་དང་ཞེས་པ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། དུས་གསུམ་ཀ་དེ་ལ་ཡང་སྔོན་འཇུག་ཡོད་རེད་པས་ཟེར་ན་ད་སྔོན་འཇུག་ཡོད་དེ་ངེས། ཡིན་ན་ཡང་སྔོན་འཇུག་གཅིག་ཡོད་པ་དེ་དུས་གསུམ་ཀ་ལ་སྔོན་འཇུག་ད་ག་རང་ཐོབ་ནས་འགྱུར་བ་ཕྱིན་ནས་མ་འགྲོ་མཁན་ཅིག་ཡོད་རེད་པ། འོ་དེ་ལ་ཡང་དུས་གསུམ་ཨ་ནི་ག་རེ་ཟེར་དགོས་རེད། འཕུལ་ཡོད་འགྱུར་བ་མ་འགྲོ་མཁན་གྱི་དུས་གསུམ་ཐོར་བུ་བ་ཟེར་གྱི་ཡོད་རེད། དེ་ལ་ཁ་ཤས་ཡིན་ན་དུས་གསུམ་ཆ་མཉམ་ཡིན་ན་ཅིག་ཟེར་གྱི་འདུག་བ། དེ་གས་དེ་མིང་སོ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 ་གིས་མར་བཏགས་བཞག་གི་ཡོད་རེད། གང་ལྟར་ཨ་ནི་རྩ་བ་ནང་ལོགས་ལ་བྱས་པ་ཡིན་ན་དུས་གསུམ་ཀ་ལ་ག་ཟེར་འཕུལ་ཡོད་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་ཟེར་ཡ་དེ་རེད། འཕུལ་ཡོད་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་ཟེར་ཡ་དེ་ལ་ཡང་ངས་དབྱེ་བ་ཕྱེ་ན་རེད། དབྱེ་བ་གཉིས་ཕྱེ་རྒྱུ་འདུག་བསམ་རེད། དབྱེ་བ་དང་པོ་དེ་དེ་གོང་ལ་བཤད་པ་ནང་བཞིན་རེད། རྐྱང་པ་གི་སྡེ་ཚན་གཅིག་ དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཞུ་དགོས་རེད་པས། ཨ་ནི་འགྱུར་བ་མ་འགྲོ་མཁན་གྱི་ཟེར་དགོས་རེད་པ། ཨ་ནི་དུས་གསུམ་ཀ་འགྱུར་བ། ཨ་ནི་འཕོ་ཡུལ་འགྱུར་བ་མ་འགྲོ་བ་གང་ཅི་ལ་ཡ་རང་མགོ་ལག་མགོ་ས་མགོ་མེད་དེ་ངས་དེ་འདྲས། དཔེར་ན་ཨ་ནི་དེའི་དོན་དག་དེ་ཐུགས་ལ་དགོངས་རོགས་གྱིས་ཟེར་ཡ་གི་དགོངས། ད་འུ་ག་ན་རོ་དགོ་ང་ས་དགོངས། ཨོ་ཡ། ད་འུ་ག་ན་རོ་དགོ་ང་ས་དགོངས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་དེ་དུས་གསུམ་ཀ་ལ་འཕོ་ཡུལ་འགྱུར་བ་འགྲོ་གི་ཡོད་མ་རེད། མ་འོངས་པ་ལ་ད་འུ་ག་ན་རོ་དགོ་ང་ས་དགོངས། ད་ལྟ་བ་ལ་ད་ག་རང་། འདས་པ་ལ་ད་ག་རང་རེད་བ། སྐུལ་ཚིག་ལ་ད་ག་རང་ཡིན་པ་ཡིན་ཙང་། ཨ་ནི་དེའི་མིང་ལ་ཡ་དུས་གསུམ། ཨ་ནི་འཕོ་ཡུལ་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་ཟེར་ཡ་དེའི་ནང་ལོགས་ནས་འཕོ་ཡུལ་འགྱུར་བ་མེད་པའི་རྐྱང་པའི་དུས་གསུམ་ཐོར་བུ་བ་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེ་ལ་དཔེ་མཚོན་འདྲ་པོ་ཅིག་ངས་པར་ཁ་ཤས་བརྒྱབ་ནས་བསྐུར་གྱི་ཡིན། ད་དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་རྨ་ལ་རས་དེ་ཚོ་དཀྲིས་པ་ཟེར་ཡ་གི། ད་འུ་ཀ་ར་བཏགས་དཀྲ་གི་གུ་དཀྲི་དང་། ད་ག་ནང་བཞིན་གྱི་ཞོ་དང་འོ་མ་སོགས་དཀྲོགས་ཟེར་ཡ་གི། ད་འུ་ཀ་ར་བཏགས་དཀྲ་ན་རོ་དཀྲོ་ག་དཀྲོགས་དང་། སེམས་པ་དགའ་ཟེར་ཡ་གི་ད་འུ་ག་དགའ་དང་། ཨ་ནི་ག་རེ་ཟེར་དགོས་རེད་པས། ནི་ཡུལ་ཕྱོགས་དགེ་བར་གྱུར་ཅིག་ཟེར་ཡ་གི་ད་འུ་ག་འགྲེང་བུ་དགེ་དང་། ཨ་ནི་ཐུགས་དགྱེས་ཟེར་ཡ་གི་ད་འུ་ག་ཡ་བཏགས་དགྱ་འགྲེང་བུ་དགྱེ་ས་དགྱེས་དང་། ང་ལ་དཔེ་ཆ་དེ་འདྲས་ཅིག་དགོས་ཟེར་ཡ་གི་ད་འུ་ག་ན་རོ་དགོ་ས་ཞབས་དགོས་དང་། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད་པས། ནི་སྨན་ལ་སོགས་པ་གདོང་པ་ལ་ཞག་རྩི་དེ་འདྲ་བསྐུས་ཟེར་ཡ་གི་བ་འུ་ཀ་ཞབས་ཀྱུ་བསྐུ། ད་དེ་གིས་མཚོན་པའི་མང་པོ་ཞེ་པོ་ཡོད་རེད་པ། མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གས་ཡོངས་སུ་རྫོགས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་འཕོ་ཡུལ་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ། འཕོ་ཡུལ་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་གི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། རྐྱང་པའི་སྡེ་ཚན་གྱི་དུས་གསུམ་ཐོར་བུ་བ་དེ་ཆགས་ཀྱི་ཡོད་རེད། འོ་དེ་གས་དེ་མཁྱེན་པ་ཡིན་ན་ག་རེ་ཡོད་རེད་ཟེར་ན། འདི་ལ་རྒན་བེ་རི་གིས་སྡོམ་ཞིག་བསྐྱོན་ཤག་འདི་རིགས་སྔོན་འཇུག་ཨ་ནི་བ་ད་འ་གསུམ་གྱི་འཇུག་པ་ཉུང་བ་ཡིན། གང་ཉིད་ཅུང་མང་མ་ཡིག་ནི་ཕལ་ཆེར་འདི་ཡིས་ཁྱབ་པར་འདུས་ཟེར་ནས། ད་མ་གི་སྡེ་ཚན་ནང་སླེབས་ཚར་བའི་གཞུག་གུ་དེ་ལ་ད་ཕལ་ཆེར་དུས་གསུམ་ད་ལྟ་གང་ཚོ་ར་འཕོ་ཡུལ་འགྱུར་བ་མེད་པའི་སྡེ་ཚན་དེའི་ནང་ལོགས་ལ་ཚུད་འགྲོ་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། ཨ་ནི་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ལབ་ས་རེད་བ། རྩ་བ་ཁོ་རང་ནང་ལ། ཨོ་ཡ། དེ་འདྲས་ཅིག་རེད། ད་དེ་གི་སྡེ་ཚན་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། འཕོ་ཡུལ་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་གི་ནང་ལོགས་ནས་རྐྱང་པའི་སྡེ་ཚན་དེ་ཚར་ནས། འཕོ་ཡུལ་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་གི་ནང་ལོགས་ནས་བརྩེགས་པའི་སྡེ་ཚན་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་དུས། དཔེར་ན་ཆ་བཞག་པ་ཡིན་ན། ཡུལ་གྱི་བསྐལ་ཟེར་ཡག་གི་བ་འོ་ས་ཀ་བཏགས་སྐ་ལ་སྐ་ལ་བསྐལ་དང་། ད་ག་ནང་བཞིན་གྱི་དྲན་པ་བརྗེད་སོང་ཟེར་ཡག་གི་བ་འོ་ར་ཇ་བཏགས་རྗ་འགྲེང་བུ་རྗེ་དང་བརྗེད་དང་། བརྙས་བཅོས་བྱེད་ཟེར་ཡག་གི་བ་འོ་ར་ཉ་བཏགས་རྙ་ས་བརྙས་དང་། དབུ་བརྙེས་ཟེར་ཡག་གི་བ་འོ་ར་ཉ་བཏགས་རྙ་འགྲེང་བུ་བརྙེ་ས་བརྙེས་དང་། དེ་ལ་ཡང་འབད་པ་དང་བརྩོན་པ་ཡིན་ཟེར་ཡག་གི་བརྩོན་པ་དེ་ལ་བ་འོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན་དང་། ཨ་ནི་གཞན་པ་ཅིག་ལ་དགའ་བ་ལ་བརྩེ་བ་ཟེར་གྱི་རེད་བ། བརྩེ་བ་ཟེར་ཡག་གི་བ་འོ་ར་ཙ་བཏགས་རྩ་འགྲེང་བུ་རྩེ་དང་། དེ་གས་ཡོངས་སུ་རྫོགས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འཕོ་ཡུལ་འགྱུར་བ་མེད་པའི་དུས་གསུམ་ཐོར་བུ་བ་གི་ནང་ལོགས་ནས་ཨ་ནི་བརྩེགས་པའི་སྡེ་ཚན་དེ་ཆགས་ཀྱི་ཡོད་རེད། དེ་ངས་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་གི་ཡིན། ཨོ་ཡ། ད་འདིའི་ནང་ལོགས་ལ་འཁོད་པ་ད་ག་ནང་བཞིན་རེད། ད་དེ་གས་ཀྱི་གཉིས་ཀྱི་ཐོག་ནས་ད་བརྩེགས་པ་དེ་ཞེ་དྲག་ཉུང་ཉུང་རེད་འདུག་བ། གང་ཞིག་དུས་གསུམ་ཚེ་ལ་ཨ་ནི་ག་ཚོད་རེད། ཨ་ནི་འཕོ་ལ་ཡོད་ཀྱང་འགྱུར་བ་མ་འགྲོ་མཁན་གྱི་སྡེ་ཚན་གྱི་ནང་ལོགས་ནས་བརྩེགས་པའི་སྡེ་ཚན་དེ་ཏོག་ཙམ་ཉུང་ཉུང་རེད། ད་དེའི་རྗེས་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ད་རྙོག་དྲ་ཚ་པོ་དེ་རིམ་པ་མང་པོ། ཡིན་ན་ཡང་ནམ་རྒྱུན་ཡི་གེ་བྲིས་དུས་སྐབས་ལ་ནི་བེད་སྤྱོད་མང་པོ་ཡོད་དེ་ངས། ད་དུས་གསུམ་གྱི་ནང་ལོགས་ནས་ཏོག་ཙམ་དཀའ་ལས་ཁག་པ་འདྲ་པོ་གཅིག་དེ་ག་རེ་རེད་ཟེར་དུས། ཨ་ནི་དེ་ལས་གཞན་པའི་དུས་གསུམ་ཐོར་བུ་བ་ཟེར་ཡ་དེ་རེད། ད་ང་ཚོ་རྩ་བ་ནང་ལ་བྱས་པ་ཡིན་ན། གང་ཞིག་དུས་གསུམ་ཚེ་ལ་འཕོ་མེད་དང་ཟེར་བ་དེ་ཚར་བ་བྱས། དེ་ལ་རྐྱང་པའི་སྡེ་ཚན་དང་བརྩེགས་པའི་སྡེ་ཚན་གཉིས་བྱས། ཡོད་ཀྱང་འཕོ་ཡུལ་གཅིག་ལས་འགྱུར་མེད་དང་ཟེར་དུས། དུས་གསུམ་ཀ་ལ་འཕོ་ཡུལ་འགྱུར་བ་མ་འགྲོ་མཁན། དུས་གསུམ་ཀ་ལ་འཕོ་ཡུལ་གཅིག་དེ་མཉམ་པར་འཇུག་མཁན་དེ། འོ་དེ་ལ་ཡང་རྐྱང་པའི་སྡེ་ཚན་གཅིག་དང་བརྩེགས་པའི་སྡེ་ཚན་གཉིས་བྱས་ནས་དེ་གའི་ཆ་ཚང་གཅིག་ཚར་བ་བྱས། ད་ཨ་ནི་ག་རེ་ཞུ་དགོས་རེད། དུས་ཨ་ནི་འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ་ཟེར་ཡ་ཡོད་རེད་བ། འོ་དེ་རེད། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ་ཟེར་དུས་ཙམ་པ་ལ། ད་དེ་ལས་གཞན་པའི་དུས་གསུམ་ཐོར་བུ་བ་དེ་རེད། ད་སྔ་མ་གཉིས་ལས་གཞན་པའི་དུས་གསུམ་ཐོར་བུ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས། སྔོན་འཇུག་བཅད་ནས་མེད་པའི་མཁན་དེ་ཡང་མ་ཡིན་མཁན། སྔོན་འཇུག་འགྱུར་ག་སོགས་རེད། རྩ་བ་ཉིད་ནས་འགྱུར་བ་མ་འགྲོ་མཁན་དེ་ཡང་མ་ཡིན་མཁན། འགྱུར་བ་འགྲོ་མཁན་དེ་ཡིན་པ། འགྱུར་བ་འགྲོ་སྟངས་དེ་ཡང་གཅིག་གི་ཐོག་ནས་འགྱུར་བ་འགྲོ་སྟངས་མ་མཐུན་མཁན། བྱེ་བྲག་དང་བྱེ་བྲག་པའི་གི་འགྱུར་བ་འགྲོ་སྟངས་དེ་ཡང་མ་མཐུན་མཁན་གྱི་འགྱུར་བ་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་རེད། ད་དེ་ལ་སྡེ་ཚན་མང་པོ་ཡོད་པའི་ནང་ལོགས་ནས་སྡེ་ཚན་དང་པོ་དེ། སྡེ་ཚན་དང་པོ་དེ་ནི་ག་འདྲ་རེད་ཟེར་ན། མ་འོངས་པ་དང་ད་ལྟ་བ་ལ་ཡས་འཕུལ་དང་འདས་སྐུལ་གཉིས་ལ་ཨ་ནི་འཕུལ་མེད་པའི་གི་སྡེ་ཚན་དུས་གསུམ་ཐོར་བུ་བ་ཅིག་ཡོད་རེད། འདི་ག་རེ་ཟེར་དགོས་རེད་ཟེར་ན། མ་འོངས་པ་དང་ད་ལྟ་བ་ལ་སྔོན་འཇུག་འ་ཡོད་མཁན། འདས་པ་དེ་ལ་འདས་པ་དང་སྐུལ་ཚིག་གཉིས་ཀ་ལ་ཡང་སྔོན་འཇུག་མེད་དེ་ངེས་ཅི། དཔེར་ན་དེ་ང་ཚོ་བེད་སྤྱོད་དཔེ་མང་པོ་ཡོད་རེད། བེད་སྤྱོད་ཞེ་པོ་མང་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཅ་ལག་ཁུར་འགྲོ་ཟེར་ཡག་གི་ཁུར་དང་། ཅ་ལག་དེ་ཁྱེར་ཟེར་ཡག་གི་ཁྱེར་དང་། སློབ་ཚན་ཁྲིད་ཟེར་ཡག་གི་ཁྲིད་དང་། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི། ནད་དེ་ཚོ་འགོས་ཟེར་ཡག་གི་འགོས་དང་། ད་ག་ནང་བཞིན་གྱི་ཨ་ནི་བྱ་བ་དེ་འགྲུབ་ཟེར་ཡག་གི་འགྲུབ་དང་། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི་འགྲོ་ཟེར་ཡག་གི་འགྲོ་དང་། ཨ་ནི་ཐག་པ་ལ་སོགས་པ་ཆད་ཟེར་ཡག་གི་ཆད་དང་། ཨ་ནི་འཆི་བ་ཤི་བ་ལ་འཆི་བ་ཟེར་གྱི་རེད་བ། དེ་གི་འཆི་བ་དང་། འོ་དེ་གས་ཡོངས་སུ་རྫོགས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མ་འོངས་པ་དང་ད་ལྟ་བ་ལ་འོས་འཕུལ་དང་། འདས་པ་དང་སྐུལ་ཚིག་གཉིས་པོ་དེ་ལ་སྔོན་འཇུག་མེད་པ་གི་གཏན་ཚིགས་དེ་ཆགས་ཀྱི་ཡོད་རེད། འོ་ཡ། ད་དེ་ག་ནང་བཞིན་གྱི་ཁང་པ་དེ་ཚོ་མར་ཞིག་འགྲོ་གི་འདུག་ཟེར་ཡ་དེ་གི་ད་ལྟ་བ་དེ་ལ་འཇིག་པ་རེད་བ། མ་འོངས་པ་དེ་ལ་འཇིག་པ་རེད། ད་ལྟ་འདས་པ་དེ་ལ་ཞིག་ཟེར་ནས་སྔོན་འཇུག་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཁང་ཟས་དེ་འདྲའི་གྲོད་ཁོག་ནང་ལ་ཡར་འཇུ་གི་འདུག་འཇུ་གི་མི་འདུག་ཟེར་ཡ་གི་འ་འ་ཞབས་ཀྱུ་འཇུ་མ་འོངས་པ། འ་འ་ཞབས་ཀྱུ་འཇུ་ད་ལྟ་བ། ཞ་ཞབས་ཀྱུ་ཞུ་འདས་པ། ད་ག་ནང་བཞིན་གྱི་ལམ་ཁ་ལ་ཡ་གཅིག་ལ་འཇུག་པ་རེད་བ། གཅིག་ལ་འཇུག་པ་ཟེར་ཡ་གི་ཨ་ནི་སློབ་གྲྭ་དེ་ནང་ལ་ཡ་འཇུག་པ། སློབ་གྲྭ་ལ་ཞུགས་པ་ཟེར་གྱི་ཡོད་བ། འོ་དེ་ལས་མ་འོངས་པ་དང་ད་ལྟ་བ་ལ་འ་འ་ཞབས་ཀྱུ་འཇུ་ག་འཇུག་གཉིས་ཀ་ལ་ཡ་ཡོད་པའི་བྱས། འདས་པ་དེ་ལ་ཞ་ཞབས་ཀྱུ་ཞུ་ག་ས་ཞུགས། དེ་འདྲའི་བཟོ་འདྲ་པོ་ཅིག་ཡང་སློབ་གྲྭ་ནང་ནས་ཐོན་པ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གཅིག་ནས་གཅིག་ཐོན་པ་ཟེར་ཡ་ཡིན་ཟེར་ཡ་གི་ཐ་ན་རོ་འ་ཐ་ན་རོ་ཐོ་ན་ཐོན་དང་ཨ་ནི་འདས་པ་དང་མ་འོངས་པ་བྱས། ཐ་ན་རོ་ཐོ་ན་ཐོན་ཨ་ནི་འདས་པ་བྱས། ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཨ་ནི་ག་རེ་ཟེར་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་ཡ་གི་ཐོབ་དེ་ལ་འ་ཐ་ན་རོ་ཐོ་བ་ཐོབ་དེ་མ་འོངས་པ་དང་ད་ལྟ་བ་བྱས། ཐ་ན་རོ་ཐོ་བ་ཐོབ་དེ་འདས་པ་བྱས། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད་པས་ནི་དུག་ལོག་དུག་ལོག་དེ་གས་དེ་མར་འདག་པའམ་དྲི་མ་དེ་གས་དེ་འདག་པ་དེ་ཡིན་ན་ཨ་ནི་འ་འདའ་ག་འདག་འ་འདའ་ག་འདག་མ་འོངས་པ་དང་ད་ལྟ་བ་བྱས། འདས་པ་དེ་ལ་ད་ག་དག་དེ་གིས་མཚོན་པའི་ད་མང་པོ་ཞེ་པོ་ཅིག་དེ་ནང་ལ་ཡོད་བསྡད་པ་རེད་བ། དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། མ་འོངས་པ་དང་ད་ལྟ་བ་ལ་འོས་འཕུལ་ལ་ཨ་ནི་འདས་པ་དང་འདས་སྐུལ་གཉིས་ལ་ཨ་ནི་འཕུལ་མེད་ཀྱི་གཏན་ཚིགས་དེ་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་བྱས་ནས་བློ་ཡུལ་ནང་ལ་ཉར་བཞག་ན་ཡག་ག་ཡོད་རེད། ད་དེ་གས་དེ་ལ་མིང་ལོགས་ཀ་ལོགས་ཀ་དེ་འདྲའི་མཁས་པ་ཁག་ཅིག་གིས་དེ་འདྲའི་བཏགས་བཞག་དབྱེ་བ་དེ་ཉུང་ཉུང་ཞེ་དྲག་བྱས། མིང་དེ་འདྲའི་ལོགས་ཀ་ལོགས་ཀ་བཏགས་བསྡད་པ་ཡིན་ན། སོ་སོ་དཀའ་ལས་ཀ་འདྲ་བོ་ཅིག་ཁག་ཡག་འདྲ་ཅིག་མེད་འགྲོ་བསམ་ཅིག་ངས་འདི་བཏགས་གི་མེད། འོ་ཡ་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་རེད། ད་དེ་གཞུག་གུ་གི་སྡེ་ཚན་འདྲ་བོ་དེ་ག་རེ་རེད་ཟེར་དུས། མ་འོངས་པ་དང་འདས་པ་ལ་བས་འཕུལ་དང་ད་ལྟ་བ་ལ་འས་འཕུལ་ཐོབ་བསྡད་མཁན་ཅིག་མ་འོངས་པ་དང་ད་ལྟ་བ་ལ་འདས་པ། འདས་པ་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་དང་འདས་པ་དེ་ལ་བས་འཕུལ་བྱས། བ་སྔོན་འཇུག་ཡོད་བསྡད་མཁན། དེ་ཏོག་ཙམ་ཅིག་ཁྱད་མཚར་ཅིག་ཡོད་རེད། དུས་རྩོམ་བྱེ་བྲག་པ་དང་འདྲ་བོ་འདྲ་བོ་ཆགས་ཡོང་གི་འདུག་བ། མ་འོངས་པ་དང་འདས་པ་གཉིས་པོ་དེ་ལ་བ་ཡོད་པ་བྱས། ཡིན་ན་ཡང་ད་ལྟ་བ་ལ་འ་ཡོད་བསྡད་མཁན་ཅིག་འོ་དེ་རེད། ཡང་མཚམས་མཚམས་ད་ལྟ་བ་ལ་འ་ཡོད་དེ་གི་དུས་གསུམ་སྤྱི་བཏང་པ་དང་འདྲ་བསྡད་མཁན། ཡང་འདས་པ་དང་ཨ་ནི་མ་འོངས་པ་གཉིས་པོ་དེ་ལ་བ་ཡོད་པ་ཡིན་ཙང་ཡང་དུས་གསུམ་བྱེ་བྲག་པ་དེ་ཡང་འདྲ་བསྡད་མཁན་འདྲ་བོ་ཅིག་ད་མ་མཐུན་པ་རེད་བ། མ་མཐུན་པ་ཡིན་ཙང་ད་དེ་འདྲས་རེད། འོ་ཡ། ད་དེ་ལ་དཔེ་མཚོན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་ཚོ་བྲན་གཡོག་བཀོལ་ཟེར་ཡ་ཅིག་ཡོད་རེད་བ། བྲན་གཡོག་བཀོལ་ཟེར་ཡ་གི་བཀོལ་དེ། བ་འོ་ཁ་ན་རོ་བཀོ་ལ་བཀོལ། ཨ་ནི་ད་ལྟ་བ་དེ་ལ་འ་འོ་ཁ་ན་རོ་འཁོ་ལ་འཁོལ། ཡང་འདས་པ་དེ་ལ་བ་འོ་ཀ་ན་རོ་བོཀོ་ལ་བཀོལ། ད་འདི་ཁྱད་མཚར་ཞེ་པོ་ཅིག་ཡོད་རེད། འདས་པ་དེ་དང་ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་ནི་ཏོག་ཙམ་འདྲ་པོ་འདྲ་པོ་མཚམས་རེ་ཡིན་ནའི་རྣམ་པ་ཐམས་ཅད་དུ་འདྲ་ཡ་གང་ཡང་ཡོད་མ་རེད། དཔེར་ན་ལག་པ་ཆུ་བཤལ་བཏང་ལ་ལག་པ་བཀྲུ་དགོས་རེད་ཟེར་ཡ་གི་བཀྲུ་ཟེར་ཡ་ཅིག་ཡོད་རེད་བ། དེ་བ་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ་མ་འོངས་པ། ད་ལྟ་བ་ལ་འ་འོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། འདས་པ་དེ་ལ་བ་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ་ས་བཀྲུས། ཡང་སྐུལ་ཚིག་སླེབས་འོང་དུས་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ས་ཁྲུས། དེ་འདྲ་བྱས་ནས་སླེབས་འདུག་བ། དེ་གས་དེ་ག་རེ་རེད་ཟེར་དུས་མ་འོངས་པ་དང་འདས་པ་ལ་བས་འཕུལ་དང་ཨ་ནི་ག་རེ་ད་ལྟ་བ་ལ་འས་འཕུལ་ཐོབ་པའི་དུས་གསུམ་ཐོར་བུ་བ་ཟེར་ཡ་དེ་རེད། ད་འདི་འདུག་སེ་ལྟ་འོང་དུས་ཙམ་པ་ལ། ཨ་ནི་འདས་པ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་པས་ནི། བ་ཡོད་པ་བྱས། ཨ་ནི་མ་འོངས་པ་དེ་ལ་བ་ཡོད་པ་ཡིན་ཙང་དུས་གསུམ་ཐོར་བུ་བ་དང་འདྲ་བའི་བཟོ་འདྲ་པོ། ད་ལྟ་བ་དེ་ལ་སྔོན་འཇུག་འ་སླེབས་པ་ཡིན་ཙང་ཨ་ནི་དུས་གསུམ་སྤྱི་བཏང་པ་དང་འདྲ་བའི་བཟོ་འདྲ་པོ་ཅིག་འདི་ཡོད་པ་ཡིན་ཙང་ད་མ་མཐུན་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མ་འོངས་པ་དང་འདས་པ་ལ་བས་འཕུལ་དང་ད་ལྟ་བ་ལ་འས་འཕུལ་ཐོབ་པའི་དུས་གསུམ་ཐོར་བུ་བ་ཟེར་བྱས་ནས་གཏན་ཚིགས་གཅིག་རེད། ད་གཏན་ཚིགས་གསུམ་པ་འདྲ་པོ་དེ་གཅིག་ག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ཡང་མ་འོངས་པ་དང་འདས་པ་ལ་བས་འཕུལ་ཡིན་པ་བྱས། མ་འོངས་པ་དང་འདས་པ་ལ། ད་ལྟ་འདྲ་པོ་བྱས། མ་འོངས་པ་དང་འདས་པ་ལ་བས་འཕུལ་ཡི་རང་འཇགས་བྱས། ཡིན་ནའི་ད་ལྟ་བ་དེ་ལ་འ་མ་སླེབས་པ་བྱས་ནས་ག་ད་གཉིས་གང་རུང་སླེབས་བསྡད་མཁན་ཅིག་དཔེར་ན་གད་མོ་དགོད་པ་ཟེར་ཡག་གི་དེ་ལ་མ་འོངས་པ་དེ་ལ་བ་འོ་ག་བཏགས་བགད། ད་ལྟ་བ་དེ་ལ་ད་འོ་ག་ན་རོ་དགོ་ད་དགོད། འདས་པ་དེ་ལ་བ་འོ་ག་བཏགས་བགད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྐུལ་ཚིག་ལ་ད་འོ་ག་ན་རོ་དགོ་ད་དགོད་ཟེར་ཡ་འདྲ་པོ། འོ་དེ་གས་དེ་དང་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ང་ཚོ་ལྷམ་གོག་དེ་ཆུང་དྲགས་ནས་རྐང་པ་ལ་གཅིར་གྱི་འདུག་ཟེར་གྱི་རེད་བ། དེ་གི་མ་འོངས་པ་དེ་ལ་ཡ་བ་འོ་ཅ་ཞབས་ཀྱུ་བཅུ་ར་བཅུར། ད་ལྟ་བ་དེ་ལ་ག་འོ་ཅ་ཞབས་ཀྱུ་གཅུ་ར་གཅུར། ཡང་འདས་པ་དེ་ལ་བ་འོ་ཅ་ཞབས་ཀྱུ་བཅུ་ར་བཅུར། དེ་འདྲའི་འདྲ་པོ་དང་། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། གཙབ་པ་ཟེར་གྱི་རེད་བ། ང་ཚོ་མོག་མོག་བཟོ་དུས་ཤ་གཙབ་ཡ་གི་དེ་ལ་གཙབ་པ་ཟེར་ཡ་དེ་ལ་བ་འོ་གཙབ་པ་གཙབ་མ་འོངས་པ། ད་ལྟ་བ་དེ་ལ་ག་འོ་གཙབ་པ་གཙབ། ཡང་འདས་པ་དེ་ལ་བ་འོ་གཙབ་པ་གཙབ། དེ་འདྲ་བྱེད་དུས་ལ་ཡོང་དུས་མ་འོངས་པ། དེ་འདྲའི་བྱས་ནས་སླེབས་ཡོང་དུས་མ་འོངས་པ་དང་འདས་པ་གཉིས་གཅིག་པ་ཡིན་དེ་ངས་ད་ལྟ་བ་དེ་ལ་སྔོན་འཇུག་ག་སླེབས་དེ་ངས། འོ་དེ་འདྲའི་གི་གཏན་ཚིགས་དེ་ལ་ཡང་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། ཨ་ནི། མ་འོངས་པ་དང་འདས་པ་ལ་བས་འཕུལ་དང་ད་ལྟ་བ་ལ་ཨ་ནི་ག་རེ་ཟེར་དགོས་རེད། ག་ད་གང་རུང་ཐོབ་པའི་དུས་གསུམ་ཐོར་བུ་བ། མ་ནིང་ཐོབ་པའི་དུས་གསུམ་ཐོར་བུ་བ་ཟེར་བྱས་ནས། དེ་གང་ཅི་མདོར་བསྡུས་ན་མ་འོངས་པ་དང་འདས་པ་ལ་ཕོ་དང་། ད་ལྟ་བ་ལ་མ་ནིང་ཐོབ་པའི་དུས་གསུམ་ཐོར་བུ་བ་ཟེར་བྱས་ནས། དེ་འདྲའི་སླེབས་ཡོང་དུས་ཙམ་པ་ལ་ཡང་དེ་འགྲོ་སྟངས་འདྲ་བོ་ཏོག་ཙམ་ཅིག་མི་མཐུན་པ་རེད། ད་ལྟ། རྒན་མོ་རྒས་ཟེར་ཡ་ཅིག་ཡོད་རེད་པ། དེ་ཡི་ད་ཆ་དེ་ལ་ད་ལྟ་བ་དེ་ལ་བྲིས་སྟངས་འདྲ་མི་འདྲ་རེད། དེ་གས་དེ་རྗེས་ལ་ངས་དོགས་གཅོད་སྐབས་ལ་ཏོག་ཙམ་ཅིག་ཞུ་གི་ཡིན། རྒན་མོ་རྒས་ཟེར་ཡ་གི་རྒས་དེ་ད་ལྟ་བ་དེ་ལ་ད་འུ་ག་ན་རོ་གོ་ད་རྒོས་བྲིས་མཁན་གཅིག་དང་། ར་ག་ད་ག་ན་རོ་གོ་ད་རྒོད་བྲིས་མཁན་གྱི་སྡེ་ཚན་གཉིས་ཡོད་རེད། ཡིན་ན་ཡང་ད་འདི་གཉིས་ཀ་འགྲིག་གི་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་དག་པ་བྱས་པ་ཡིན་ན་ཕལ་ཆེར་ར་ག་ད་ག་ན་རོ་གོ་ད་རྒོད་དེ་ཕལ་ཆེར་དག་པ་ཡིན་དགོས་ཡ་འདྲ་པོ་ཅིག་ཨ་ནི་གང་ཡིན་ཟེར་བ་ཡིན་ན་གཞུང་ལུགས་མང་པོ་ཅིག་ནང་ཧ་ཧ་རྒོད་པའི་ཅིག་ཟེར་ནས་ད་ང་དེ་ཚིག་དེ་ཚོ་བློ་ལ་འཁྱོལ་ཡ་མེད་མ་གཏོགས། འོ་དེ་གའི་ནང་ལོགས་ལ་ར་ག་ད་ག་ན་རོ་གོ་ད་རྒོད་ཟེར་མཁན་དེ་སླེབས་བསྡད་པའི་བཟོ་འདྲ་པོ་ཅིག་ཡོད་རེད། ད་ཡོད་པ་ཙམ་དུ་མ་ཟད་པའི་བྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་རྟགས་འཇུག་གི་བཤད་སྦྱང་ནང་ལོགས་ལ་ཡ། མ་ནི་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་ཟེར་ནས། མ་ནི་ད་དེ་དམིགས་བསལ་གྱི་ད་རང་གི་ནུས་པ་ལ་བརྟེན་ནས་དངོས་པོ་བདག་སྟོན་ཡག་གི་ནུས་པ་དེ་ཡོད་མ་རེད་ཟེར་ནས། ད་རང་གི་ཐུན་མོང་མ་ཡིན་པའི་ནུས་པ་ཐོག་ནས་ཟེར་དགོས་རེད་ད། ད་རང་གི་ཐུན་མོང་མ་ཡིན་པའི་གི་ནུས་པའི་གི་ཐོག་ནས་ཨ་ནི་དངོས་པོ་བདག་དང་ད་ལྟ་བ་སྟོན་ཡག་གི་ནུས་པ་དེ་ཡོད་མ་རེད་ཟེར་ནས། མ་ནི་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་ཟེར་ནས་གསུངས་པ་རེད། ད་ངས་དེ་རྗེས་ལ་དོགས་གཅོད་སྐབས་ལ་ཞུ་གི་ཡིན། འོ་དེ་གས་ཀྱི་སྡེ་ཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་མ་འོངས་པ་དང་འདས་པ་ལ་བས་འཕུལ་བྱས་ད་ལྟ་བ་ལ་ཨ་ནི་ག་ད་གཉིས་པོ་གང་རུང་སླེབས་བསྡད་པའི་དུས་གསུམ་ཐོར་བུ་བ་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་གས་དེ་ལ་ཉུང་ཉུང་མ་གཏོགས་ཡོད་མ་རེད། ཉུང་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 རེད་དེ། ཡིན་ན་ཡང་ད་མ་ཤེས་ཀ་མེད་འདྲ་པོ་ཅིག་ཤེས་དགོས་ཡ་འདྲ་པོ་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་དུས་གསུམ་ཐོར་བུ་བ་གི་སྡེ་ཚན་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་བ་ལ་ཡས་འཕུལ་བྱས། ཨ་ནི་མ་འོངས་པ་དང་འདས་པ་ལ་འཕུལ་མེད་མཁན་རེད། ད་དེ་ཡང་ཉུང་ཉུང་རེད་དེ་བེད་སྤྱོད་ཆེན་པོ་རྐྱང་རྐྱང་རེད། ད་དེ་གས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་གཅིག་གི་སྐད་འཕྲིན་དེ་གའི་ནང་ལོགས་ལ་མར་ཁྲིད་ཡོང་དུས་ཨ་ནི་སྟོན་ས་ཟེར་གང་ཡོད་མ་རེད་པ། གཞན་མ་གཏོགས་སོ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 ་རེའུ་མིག་བཟོས་ནས་ཨ་ནི་མར་བཏོན་ནས་འདི་ལ་འདི་འདྲ་ཐོབ་ཀྱི་རེད་ཟེར་ནས་ལབ་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ད་དེ་མེད་པ་ཡིན་ཙང་ད་དེ་ལ་དེ་འདྲ་རེད་ད། དེ་ལ་དེ་འདྲ་རེད་ད་ཟེར་ཡ་ཅིག་མ་གཏོགས་གང་ཞུ་ཐུབ་ཡ་མི་འདུག་གང་ལྟར་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བ་ལ་ཡས་འཕུལ་ཐོབ་དེ་ངས་ཨ་ནི་མ་འོངས་པ་དང་འདས་པ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་དེ་ངས་དེ་མང་ཆེ་ཤོས་ག་རེ་ཟེར་ན་ཡི་གེ་བྲིས་ཟེར་ཡ་ཅིག་ཡོད་པ། ཡི་གེ་བྲིས་ཟེར་ཡ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་མ་འོངས་པ་དེ་ལ་བ་ར་བཏགས་བྲ་གི་གུ་བྲི་སྔོན་འཇུག་ཡོད་མ་རེད། ད་ལྟ་བ་དེ་ལ་ག་རེ་རེད། འའོ་འབ་ར་བཏགས་བྲ་གི་གུ་འབྲི། འབྲི་ཡིན་ཙང་འ་ཡོད་རེད། འདས་པ་དེ་ལ་བ་ར་བཏགས་བྲ་གི་གུ་བྲི་ས་བྲིས་ཡིན་ཙང་དེ་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་དེ་ལ་ག་རེ་རེད་ཟེར་ན་ད་ལྟ་བ་ལ་ཡས་འཕུལ་བྱས། ད་ལྟ་བ་ཐམས་ཅད་ལ་ཡས་སྔོན་འཇུག་འ་ཡིན་པ། འདས་པ་དང་ཨ་ནི་ག་རེ་ཟེར་རེད། མ་འོངས་པ་གཉིས་ཀ་ལ་སྔོན་འཇུག་མེད་དེ་ངས། དེ་ལ་ད་ལྟ་ངས་པར་བརྒྱབ་ནས་བཀོད་ཡོད་པ་ནང་བཞིན་རེད། ང་ཚོ་གྲིས་ཀྱིས་གཏུབ་པ་དེ་ཚོ་ལ་གྲིས་དྲ་བ་ཟེར་ར། དེ་གི་དྲ་བ་ད་ར་བཏགས་དྲ་མ་འོངས་པ། འའོ་ད་ར་བཏགས་དྲ་ད་ལྟ་བ། ཡང་ད་ར་བཏགས་དྲ་ས་དྲས་ནི་འདས་པ། ད་ར་བཏགས་དྲ་ན་རོ་དྲོ་ས་དྲོས་སྐུལ་ཚིག་དེ་འདྲའི་འདྲ་པོ། ད་ནང་བཞིན་གྱི་ཨ་ནི་ཇ་དྲངས་པ་ཟེར་གྱི་རེད་པ། ང་ཚོ་ཇ་དྲངས་པ། གསོལ་ཇ་དྲངས་པ། ཡང་མིན་ན་དྲངས་ཨ་ནི་ག་རེ་ཟེར་དགོས་རེད་པས་ནི། དེའི་དགོངས་པ་གཞན་དུ་དྲངས་མ་དྲངས་ཟེར་ཡ་གི་དྲངས་པ། དེ་འདྲའི་ཅིག་སླེབས་ཡོང་དུས་ཙམ་པ་ལ་ད་ར་བཏགས་དྲ་ང་དྲང་། མ་འོངས་པ། འའོ་ད་ར་བཏགས་དྲ་འདྲ་མི་འདྲ་ན་འདྲེན། ཨ་ནི་ད་ལྟ་བ། ཨ་ནི་ད་ར་བཏགས་དྲ་ང་ས་དྲངས། ཨ་ནི་འདས་པ། ཨ་ནི་ད་ར་བཏགས་དྲ་ན་རོ་དྲོ་ང་ས་དྲོངས་སྐུལ་ཚིག་འདུག་བྱས་ནས་ཆགས་ཀྱི་འདུག་བ། ཨ་ནི་ཡང་ད་ནང་བཞིན་གྱི་བླང་དོར་ཟེར་ཡ་གི་དོར་དེ་ང་འདི་སྔས་མ་དག་ཆ་ཞེ་པོ་འཁྲུག་གི་ཡོད། ཨ་ནི་ད་ན་རོ་དོ་ར་དོར་ཟེར་མཁན་དེ་འདས་པ་རེད། མ་འོངས་པ་དེ་ལ་འའོ་ད་ན་རོ་འདོ་ར་འདོར་དང་ད་ལྟ་བ་ལ་ཡང་འའོ་ད་ན་འདོ་ར་འདོར་རེད་བསམ་གྱི་ཡོད་དེ་དེ་ནོར་དེ་བཞག་ང་ར། ཨ་ནི་དེའི་ངོས་ནས་བྱས་ན་ད་ལྟ་འདི་ཆགས་འདུག་དོ། ཨ་ནི་ད་ལྟ་བ་ལ་ཡས་འཕུལ་དང་མ་འོངས་པ་དང་འདས་པ་གཉིས་ལ་འཕུལ་མེད་ཀྱི་དུས་གསུམ་ཐོར་བུ་བ་དེ་ཆགས་ནས་ད་ན་རོ་དོ་ར་དོར་མ་འོངས་པ། འའོ་ད་ན་རོ་འདོ་ར་འདོར་ད་ལྟ་བ། ད་ན་རོ་དོ་ར་དོར་ཡང་འདས་པ། དེ་འདྲ་ཆགས་པ་ཡིན་དུས་དོར་བྱ་འདོར་བྱེད་དོར་ཟིན་ཟེར་ནས་ལབ་དགོས་འདུག་བ། འོ་ཡ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། ད་དེ་གིས་མཚོན་པའི་ཨ་ནི་གཞན་པ་དེ་བས་དེ་ལ་ཡང་སོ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 ་གི་ད་རིགས་འགྲེ་བཏང་ཡ་ཅིག་རེད་མ་གཏོགས་ད་དེ་ལ་དམིགས་བསལ་གྱི་ཞུ་ཡ་གང་ཡོད་མ་རེད། ད་དེ་གི་རྡོག་རྡོག་འདྲ་པོ་ཅིག་ཡིན་ན་མ་འོངས་པ་དེ་ལ་སྔོན་འཇུག་མེད་པ། འདས་པ་དེ་ལ་སྔོན་འཇུག་མེད་དེ་ད་ལྟ་བ་དེ་ལ་སྔོན་འཇུག་འ་རྐྱང་རྐྱང་ཐོབ་དེ་ངས་དེ་གི་དཔེ་མཚོན་ཡག་ཤོས་དེ་ཡི་གེ་བྲིས་ཟེར་ཡ་གི་བྲིས་དེ་རེད། རེད་པ། དངོས་གནས་འཇོག་ཚ་པོ་འདྲ་པོ་ཅིག་ཡོད་རེད། ཡི་གེ་བྲི་ཟེར་ཡག་གི་བྲི་དེ་ལ་མ་འོངས་པ་ལ་སྔོན་འཇུག་མེད་པ། ད་ལྟ་བ་དེ་ལ་སྔོན་འཇུག་འ་ཡོད་པ། འདས་པ་དེ་ལ་མེད་པ་དེ་རེད་བ། ཡང་ང་ཚོ་ཅ་ལག་འདྲ་བོ་ཁུར་ཟེར་ཡག་ཁྱེར་ཟེར་ཡག་གི་ཁྱེར་དེ་ལ་མ་འོངས་པ་དང་ད་ལྟ་བ་གཉིས་ཀ་ལ་སྔོན་འཇུག་འ་ཡོད་དེ་ངེས། འདས་པ་དེ་ལ་སྔོན་འཇུག་མེད་དེ་ངེས་འདྲ་བོ་ཅིག་ད་དེ་ཚོ་བྲིས་ཏེ། Complicated ཟེར་བ་རེད་བ། ཡོད་རེད་དེ། ཡིན་ན་ཡང་ད་ཡི་གེ་བྲིས་དེ་ངེས་ཅིག་ཡིན་ན་ནམ་རྒྱུན་ཤེས་འགྲོ་ཡ་ཅིག་རེད་མ་གཏོགས། ད་མ་བྲིས་ནས་དེ་ངེས་ཅིག་ཡིན་ན་ད་དེ་གའི་དེ་ལ་ཤེས་ཡ་འདྲ་བོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཨོ་ཡ། ད་དེ་གཞུག་གུ་དེ་ག་རེ་ཆགས་ཀྱི་རེད་ཟེར་དུས། ད་མ་འོངས་པ་དང་འདས་པ་ལ་མེ་ཕུལ་བྱས། ད་ལྟ་བ་ལ་ཕུལ་མེད་དེ་ངེས། ད་དེ་ད་ཧ་ལས་པ་ཉུང་ཉུང་རེད། དེ་ལ་དབྱེ་བ་འདྲ་བོ་ཞིག་བཟོ་བསྡད་ན་དཀའ་ལས་ཁག་རོ་རེད། ཡིན་ན་ཡང་ད་ཆ་དེ་ཤེས་པ་བྱེད་དགོས་པ་རེད་སོ་སོ་གི། དཔེར་ན། ཉན་པ་ཟེར་ཡ་ཅིག་ཡོད་རེད་བ། ཉན་པ། ང་ཉན་པ་ཟེར་ཡ་དེ་ད་ངས་ད་ཆ་ཞེ་པོ་འཁྲུལ་གྱི་ཡོད། དེ་གི་ཉན་ཉ་ན་ཉན་དེ་འདས་པ་ཡིན་ཤག་ཤག་བྱེད་ཀྱི་ཡོད། ཡིན་ནའི་རེད་མི་འདུག་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་ལ་ཡ། ཨ་ནི་མ་འོ་ཉ་ན་ཉན། མ་འོ་ཉ་ན་ཉན་རེད་ཤག་ད་ལྟ་བ་དེ་ལ་ཉ་ན་ཉན་རེད་དོ། དེ་འདྲ་ཡིན་ཙང་དེ་ཙམ་པ་ལ་མཉན་བྱ་ཟེར་ལབ་ཀྱི་རེད་བ། མཉན་བྱ་སྒྲ་ཡི་མཚན་ཉིད་ཞེས་པའི་མཉན་བྱ་ལ་འོང་དུས་མ་འོ་ཉ་ན་ཉན། ཉན་ཟིན་ཟེར་ཡ་དེ་ལ་ཉན་དེ་ལ་མ་འོ་ཉ་ན་ཉན། མཉན་ཟིན་ཟེར་ཡ་འདྲ་བོ་ཞིག་ལབ་དགོས་ཀྱི་འདུག་བ། ཉན་བཞིན་པ་ཡིན། མཉན་ཟིན། ཉོན་ཅིག་ཟེར་ནས་དེ་འདྲ་བྱས་ནས་ལབ་དགོས་ངེས་འདྲ་བོ་ཅིག་ཨོ་ཡ། དེ་འདྲ་ཡིན་དུས་དེ་འདྲའི་འདྲ་པོ་དང་། ཡང་གོན་པ་ལ་མ་འོ་ན་བ་ས་མནབས་ཟེར་བ། མ་འོ་ན་བ་ས་མནབས། དེ་ཚིག་དེ་གལ་ཆེན་པོ་རེད། མ་འོ་ན་བ་ས་མནབས་ཟེར་ཡ་དེ་དང་བ་འོ་ས་ན་དང་ན་མ་ས་མནམས་གཉིས་ལ་ཏིས་འཁྲུལ་རེད་བ། དེང་སང་ང་ཚོ་ཞེ་ས་ཞིག་ད་རྒྱབ། འདི་གཉིས་ཀ་ཞེ་ས་རེད་བ། ཞེ་ས་རྒྱབ་འོང་དུས་ཨ་ནི་རྒན་ལགས་ཁྱེད་རང་ཨ་ནི་ན་བཟའ་མནབས། ན་བཟའ་མནབས་བྱས་ཕེབས་ཟེར་གྱི་འདུག་བ། ཁ་ཤས་ན་བཟའ་མནབས་ཟེར་ཡ་དེ་ནི་ཡོད་མ་རེད། ན་བཟའ་མནབས་བྱས་ནས་ཕེབས་ཟེར་དགོས་རེད། ཨ་ནི་རྒན་ལགས་ཁྱེད་རང་གིས་ག་རེ་ཟེར་དགོས་རེད། དབུ་ཞྭ་མནབས་བྱས་ནས་ཕེབས་ན་ཟེར་ལབ་དུས་དབུ་ཞྭ་མནབས་ཟེར་དགོས་རེད། མ་འོ་ན་བ་ས་མནབས། དབུ་ཞྭ་མནབས་ཟེར་དགོས་རེད། མ་འོ་ན་བ་ས་མནབས་ཟེར་དགོས་རེད་མ་གཏོགས་དབུ་ཞྭ་མནམས་ཟེར་དུས་རྦད་དེ་ནོར་ས་རེད། དབུ་ཞྭ་མནམས་ཟེར་དུས་བ་འོ་ས་ན་དང་ན་མ་ས་མནམས་རེད་བ། དབུ་ཞྭ་མནམས་ཟེར་དུས་དབུ་ཞྭ་ཁྱེར་ནས་འགྲོ་ཤོག་ལབ་པ་རེད། ཨ་ནི་ཁྱེད་རང་གིས་ག་རེ་ཟེར་དགོས་རེད། ན་བཟའ་མནབས་ནས་ཕེབས། ན་བཟའ་མནབས་ནས་མནབས། མ་འོ་ན་བ་ས་མནབས། ན་བཟའ་མནབས་ནས་ཕེབས་ལབ་དགོས་རེད་མ་གཏོགས། ན་བཟའ་མནམས་ནས་ཕེབས་ལབ་ཡིན་ན་ནི་ཁྱད་མཚར་ཞེ་པོ་ཆགས་འགྲོ་རེད། ན་བཟའ་དེ་ཕྱག་ལ་ཡར་བཟུང་ཨ་ནི་ཕེབས་ཡོད་བཟོ་འདྲ་ཆགས་འགྲོ་གི་རེད། ན་བཟའ་དེ་གཟུགས་པོར་གྱོན་ནས་འགྲོ་དགོས་རེད་བ། ད་གང་ཅི་གོན་པའི་གི་ཞེ་ས་དེ་ལ་མ་འོ་ན་བ་ས་མནབས་རེད། ཁྱེར་བའི་ཞེ་ས་དེ་ལ་མ་འོ། ཨོ་དེ་འདྲ་ཡིན་ཙང་ཁྱེར་བའི་ཞེ་ས་དེ་ལ་བ་འོ་ས་ན་དང་ན་མ་ས་མནམས་རེད། གོན་པའི་ཞེ་ས་དེ་ལ་མ་འོ་ན་བ་ས་མནབས་རེད། ཨ་ནི། ཁྱེད་རང་གི་ན་བཟའ་མནབས་ནས་ཕེབས་རོགས་གནང་། ཁྱེད་རང་གི་ཞེ་ཕོར་བསྣམས་ནས་ཕེབས་རོགས་གནང་། ཞེ་ཕོར་མནབས་ནས་ཕེབས་སོང་ན་དཔེ་ཁྱད་མཚར་ཆགས་ཚར་རེད། ཞེ་ཕོར་བསྣམས་ནས། བ་འོ་ས་ན་དང་ན་མ་ས་བསྣམས། ཞེ་ཕོར་བསྣམས་ནས་ཕེབས་རོགས་གནང་། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དབུ་ཞྭ་མནབས་ནས་ཨ་ནི་ཕེབས་རོགས། ཕེབས་རོགས་ཞེས་ཟེར་ནས། ད་གང་ཅི་མནབས་ཟེར་དེ་གོན་པ། བསྣམས་ཟེར་དེ་ཁྱེར་བ། འོ་དེ་ལ་གོ་དགོས་རེད། གང་ལྟར་འདི་ཡི་བྱ་ཚིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ། མ་འོངས་པ་དང་འདས་པ་དག་ལ་མེ་ཕུལ། ད་ལྟ་བ་ལ་ཕུལ་མེད་པ། སྡེ་ཚན་དེ་རེད། ཉུང་ཉུང་ཞེ་དྲག་རེད། ཉུང་ཉུང་ཞེ་དྲག་རེད། དེ་འདྲ་ཡིན་ཙང་སྡེ་ཚན་དེ་འདྲ་ཞིག་གིས་འཐུས་པ་བྱས། ད་མཐའ་མ་དེ་ག་རེ་རེད་ཟེར་ན། ད་དེ་གས་དེ་ཉུང་ཉུང་རེད་དེ། ཡིན་ན་ཡང་ད་བྱ་ཚིག་ནང་ལོགས་ཚུད་ཀྱི་ཡོད་པ་ཡིན་དུས། རྦད་དེ་ག་རེ་ཟེར་དགོས་རེད། ཨིན་ཇི་ནང་ལོགས་ལ་ཡང་རྦད་དེ་འགྲོ་ལུགས་འགྲོ་སྟངས་གཞན་པ་དང་སུ་གཅིག་མི་མཐུན་མཁན་གྱི་བྱ་ཚིག་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཡོད་ས་འདྲ་བོ་ཅིག་རེད། ད་འདི་མཐའ་མ་དེ་ག་རེ་ཟེར་ན། མ་འོངས་པ་དང་འདས་པ་དེ་ལ་གས་ཕུལ་བྱས། ད་ལྟ་བ་ལ་ཡས་ཕུལ་ཐོག་དེ་ངེས་དེ་འདྲ་ཞིག་ཡོད་རེད། ད་འདི་ག་རེ་རེད་ཟེར་ན། དཔེར་ན་སྨུག་པ་གིས་གཏིབས་བསྡད་ཤག་ཟེར་ཡག་གི་གཏིབས་འདྲ་བོ་ཅིག་ཡིན་ན། ག་འོ་ཏ་གི་གུ་གཏི་བ་གཏིབས། ད་ལྟ་བ་ལ་འ་འོ་ཐ་གི་གུ་འཐི་བ་འཐིབས། འདས་པ་དེ་ལ་བ་འོ་ཏ་གི་གུ་བཏི་བ་ས་གཏིབས་ཟེར་ཡག་འདྲ་བོ། ཡང་རས་ཀྱིས་བཏུམས་ཟེར་ནས་བཏུམས་པ་དེ་ལ་ག་འོ་ཏ་ཞབས་ཀྱུ་གཏུ་མ་གཏུམས། ད་ལྟ་བ་དེ་ལ་འ་འོ་ཐ་ཞབས་ཀྱུ་ཐུ་མ་འཐུམས། འདས་པ་དེ་ལ་བ་འོ་ཏ་ཞབས་ཀྱུ་བཏུ་མ་ས་བཏུམས་ཟེར་ཡག་འདྲ་བོ། འོ་ད་ག་ནང་བཞིན་གྱི་བསྡམས་པ་ཟེར་ཡག་ཅིག་ཡོད་རེད་བ། ཞོན་པ་དེ་ལ་ཡང་བསྡམས་པ་ཟེར་ཡག་འདྲ་བོ། འོ་ཡང་ད་ག་ནང་བཞིན་གྱི་གཞིབ་པ་དང་འཇིབ་པ་ཟེར་ཡག་ཅིག་ཡོད་རེད་བ། འཇིབ་པ་ཟེར་ཡག་གི་དེ་ལ་ཡ་མ་འོངས་པ་དེ་ལ་ག་འོ་ཞ་གི་གུ་གཞི་བ་གཞིབ། ད་ལྟ་བ་དེ་ལ་འ་འོ་ཇ་གི་གུ་འཇི་བ་འཇིབ། འདས་པ་དེ་ལ་འོང་དུས་ག་འོ་ཞ་གི་གུ་གཞི་བ་ས་གཞིབས་ཟེར་ཡག་འདྲ་བོ་ཆགས་ཡོང་ཡ། འོ་དེ་འདྲས་ཀྱི་སྡེ་ཚན་ཡོད་རེད། ད་ཡང་དེ་ལས་ཀྱང་དམིགས་བསལ་ཞེ་པོ་ཅིག་ཡོད་དེ་ངས་དེ་འདྲས་ཡང་ཡོད་རེད། མར་མནན་པ་ཟེར་ཡག་གི་མནན་དེ་ལ་མ་འོངས་པ་དེ་ལ་ག་འོ་ན་ན་མནན། ད་ལྟ་བ་དེ་ལ་ག་འོ་ན་ན་རོ་ན་ན་མནོན། ཨ་ནི་འདས་པ་དེ་ལ་མ་འོ་ན་ན་མནན་ཟེར་ཡག་འདྲ་བོ། ཡང་དེ་གས་དེ་ཡང་འགྲོ་སྟངས་འདྲ་བོ་རྦད་དེ་ཁོ་རང་ཁ་ཁ་ཅིག་ཆགས་བསྡད་ཡོད་རེད། དེ་གས་དེ་ད་ཚིག་ཉུང་ཉུང་ཡིན་པ་སོང་ཙང་ཉུང་ཉུང་དེ་གས་དེ་སོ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 ་གི་ཡི་གེ་བྲིས་ཀྱི་བྲིས་ཀྱི་སྦྱང་གི་སྦྱང་གི་བྱས་ནས་ཤེས་འགྲོ་ཡ་ཅིག་རེད་མ་གཏོགས། ཡང་རིག་པ་བཏང་བྱས་ནས་འོ་ཡ་འདི་འདི་འདྲས་ཅིག་ཐོབ་ཀྱི་རེད་ཟེར་ནས་གཏན་འཁེལ་ཡ་དེ་འདྲས་ཞུ་ཡ་གང་ཡང་ཡོད་མ་རེད། འོ་ཡ་དེ་འདྲས་ཅིག་གི་སྟེང་ནས་ད་ང་ཚོ་དུས་གསུམ་ཐོར་བུ་བ་དེ་རོབ་ཙམ་ཅིག་ཞུས་ཚར་བ་བྱེད་ཀྱི་ཡིན། དུས་གསུམ་ཐོར་བུ་བ་དེ་རིགས་མང་པོ་ཞེ་དྲག་རེད། དག་ཆ་མང་པོ་ཞེ་པོ་ཅིག་སྦྱང་དགོས་ཀྱི་ཡོད་རེད། དེ་གས་དེ་འདུག་སེ་བྱས་ནས་མར་ ཁ་ནས་མར་ལབ་པའི་གལ་ཡོད་མ་རེད། སོ་སོའི་ངོས་ནས་དཔེར་ན་སྣབས་ཟེར་ཡག་རེད། དག་ཆ་དེ་སོ་སོ་སྦྱངས་ནས་འགྲོ་ཡ་རེད་མ་གཏོགས། ད་རིག་པ་བཏང་ནས་འགྲེལ་བཤད་རྒྱག་ཡ་ཟེར་གལ་ཁུ་ཆུ་ཡོད་མ་རེད། མེད་པ་ཡིན་ཙང་མདོར་བསྡུས་མདོར་བསྡུས་བྱས་ནས་བཏང་པ་རེད། དེ་ཡིན་ནའི་འདི་ནང་ལ་བྱ་ཚིག་མང་པོ་ཞེ་པོ་ཅིག་འཛུལ་བསྡད་ཡོད་རེད། བྱས་པ་ཡིན་དུས་ཁྱེད་རྣམ་པ་ཚོས་ཀྱིས་འདི་ལ་ཐུགས་སྣང་གནང་བྱས་ནས་རེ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 ་བྱ་ཚིག་རེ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 ་ལ་འགྲོ་ཡ་དང་། ཨ་ནི་བྱ་ཚིག་རེའུ་མིག་དེ་འདྲས་ལ་ལྟ་ནས་དུས་གསུམ་ཐོར་བུ་བ་དེ་གས་དེ་ག་པར་འདུག་ལྟ་ནས་འགྲོ་ཡ་དེ་ཞེ་པོ་ཅིག་ཐུགས་གལ་ཆེན་པོ་རེད། ལགས་སེ། ད་དེ་འདྲས་ཅིག་གིས་འཐུས་པ་བྱས་ནས་ཨ་ནི་ང་རང་ཚོ་དུས་གསུམ་ཐོར་བུ་བ་གི་སྡེ་ཚན་དེ་ཞུས་ཚར་བ་ཅིག་ཡིན། ད་སང་ཉིན་ངས་ག་རེ་ཞུ་གི་རེད་ཟེར་དུས། ད་རེའུ་མིག་ཁ་ཤས་ཅིག་བཟོས་ཡོང་ནས་དེ་གི་འདས་པ་དང་མ་འོངས་པ་དང་ད་ལྟ་བ། སྐུལ་ཚིག་དེ་གས་དེ་ག་རེ་ག་རེ་བྲི་དགོས་རེད་ཟེར་ནས་ཁྱེད་རྣམ་པ་ཚོ་ལ་མར་རྒྱག་ཡག་ཅིག་ཕུལ་བ་རེད། དེ་ཁྱེད་རྣམ་པ་ཚོ་གིས་སོ་སོ་འབྲི་དེབ་ནང་ལ་ཕར་སྦྱངས། འོ་དེ་འདྲས་བྱས་ནས་ཨ་ནི་སྦྱངས་ན་ཡག་ཅིག་རེད་མ་གཏོགས། འདི་གས་དེ་ཡང་ཆ་ཚང་སྦྱངས་ཚར་བའི་གཞུག་གུ་དེ་ལ་རེའུ་མིག་བཟོས་ནས་སྦྱང་ཡག་དེ་ཞེ་དྲག་ཐུགས་གལ་ཆེན་པོ་ཡོད་རེད། ཨ་ནི་སང་ཉིན་ང་ཚོ་དེ་འདྲས་ཞུ་ཆོག་པ་ཅིག་ཐུགས་རྗེ་ཆེ།